ཨོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་ང་ཚོས་ད་རྡུལ་ཕྲན་རྣམ་གཞག་ཅིག་བསླབ་བསྡད་ཡོད་ར། སྤང་བྱས་ནས་འགྲོ་བསྡད་ཡོད་ར། ཨོ་དེ་གི་ད་དེ་རིང་ང་ཚོའི་སྐབས་སུ་བབ་པ་དེ་ད་རྡུལ་ཕྲན་གྱི་རྩ་རྫས་རེའུ་མིག་ནང་གི་ད་རྡུལ་ཕྲན་གྱི་གྲངས་ཀ་དང་ཁྱད་ཆོས་ཟེར་དེ་འདྲ་ཅིག་སྒང་ལ་ད་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཡིན། སྤྱིར་བཏང་ད་རྡུལ་ཕྲན་ད་མང་པོ་ཅིག་ཡོད་ར། རྡུལ་ཕྲན་དེ་ཚང་མ་ད་རྩ་རྫས་རེའུ་མིག་ལབ་ཡ་ཅིག་ནང་ལ་ད་མཉམ་དུ་བཞག་ཡོད་ར། སྤྱིར་བཏང་རྩ་རྫས་རེའུ་མིག་ལབ་ཡ་འདིའི་སྐོར་ལ་ང་ཚོས་ད་ལྟ་རྗེས་མ་བརྙན་ཐུང་ཅིག་ནང་ལ་ཡང་བསྐྱར་དེ་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཡ་གི་འཆར་གཞི་ཡོད། དེ་ནས་སྐབས་སུ་བབ་པ་ད་འདི་གི་ངོ་སྤྲོད་བསྡུས་བསྡུས་ནང་ཅིག་བྱས་ཡིན་ར། ད་ལྟ་བར་དུ་གཏན་འབེབས་ཀྱི་ཚར་གཅོད་ཀྱི་ད་རྩ་རྫས་རེའུ་མིག་ནང་ལ་ད་ལྟ་རྡུལ་ཕྲན་གྲངས་ཀ་ག་ཚོད་ཡོད་རེད་ཞུ་བ་ཡིན་ན་འདི་ལ་118ཅིག་འདུག་ར། ད་118འདི་ནང་ལ་ཡང་ཁོ་རང་རང་བྱུང་ཁམས་ནས་རྙེད་རྒྱུ་གི་ད་ལྟ་རྩ་རྫས་དང་དེ་ནས་མི་གི་བཟོ་གྲྭ་ནས་བཟོ་འཇོག་རྒྱུ་གི་ད་རྩ་རྫས་དེ་འདྲ་གི་ད་བསྡོམས་པས་གྲངས་ཀ་118ཅིག་ཡོད་རེད། ད་ནི་རྡུལ་ཕྲན་དེ་ཚོ་གི་ད་ཁོ་རིམ་པ་ནང་བརྗོད་ར། ད་རྩ་རྫས་རེའུ་མིག་ནང་ལ་རྡུལ་ཕྲན་སྒྲིག་སྟངས་བརྗོད་ར། འོ་དེ་གི་རིམ་པ་དེ་རྡུལ་ཕྲན་དེའི་ནང་གི་ཁོ་རང་ཕོ་རྡུལ་གི་གྲངས་ཀ་ལ་གཞི་བཞག་སྟེ་བསྒྲིགས་ཡོད་རེད། འོ་དེ་ཁོ་རང་གི་ཡང་སྒྲིག་སྟངས་ནང་ཅིག་ཆགས་བསྡད་འདུག་ར། ད་ནི་ད་རྩ་རྫས་ཤིག་ཡིན་པ་ཡིན་ན་རྩ་རྫས་དེའི་ནང་གི་ཁོ་རང་གི་ཕོ་རྡུལ་དང་མོ་རྡུལ་གཉིས་གྲངས་ཀ་མཉམ་དགོས་ཀྱི་ཡོད་རེད། དཔེར་ན་ཁོ་ར་ལ་ཕོ་རྡུལ་གྲངས་གཅིག་ཡོད་པ་ཡིན་ན་མོ་རྡུལ་ཡང་གྲངས་གཅིག་དགོས་ཀྱི་ཡོད་རེད། ད་ཁོ་ར་རྩ་རྫས་ཡིན་པའི་སྐབས་དེ་ལ་ཁོ་རང་གི་ནང་གི་ཕོ་རྡུལ་དང་མོ་རྡུལ་གྱི་གྲངས་མཉམ་ཡིན་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་རྡུལ་ཕྲན་གང་དང་གང་ཡིན་པ་ཡིན་ན་དེ་ལ་ཡང་གདུས་ཚད་མ་འདྲ་མ་འདྲ་དེ་འདྲ་ཡོད་ར། ད་རྡུལ་ཕྲན་དེ་དང་དེ་གི་གདུས་ཚད་ཟེར་ཡ་དེ་རྡུལ་ཕྲན་ཁོ་རང་གི་ལྟེ་རྡུལ་ནང་གི་ད་ལྟ་ཕོ་རྡུལ་དང་བར་རྡུལ་གྱི་བསྡོམས་པའི་གྲངས་ཀ་དེ་ལ་འོ་གདུས་ཚད་ལབ་ཀྱི་ཡོད་རེད། ད་ནི་ད་རྡུལ་ཕྲན་གྱི་ད་ལྟ་རྩ་རྫས་ནང་གི་རྡུལ་ཕྲན་གྱི་གྲངས་ལབ་ཡ་ཅིག་དང་རྡུལ་ཕྲན་གྱི་གྲངས་ལབ་ཡ་མཚོན་ཡ་ལ་དབྱིན་ཇིའི་ཡི་གེ་ཛི་ལབ་ཡ་འདི་ནམ་རྒྱུན་འབྲི་གི་འདུག་ར། རྗེས་མ་དབྱིན་ཇིའི་ཡི་གེ་ཛི་ལབ་དེ་འོག་ལ་ད་ཨང་ཀི་ནང་བྲིས་བཞག་ཡོད་པ་ཡིན་ན། འོ་དེ་རྡུལ་ཕྲན་དེ་གི་ད་ཁོ་རང་གི་རྡུལ་གྲངས་ལབ་ཡ་དེ་ལ་གོ་དགོས་ཀྱི་ཡོད་རེད། ད་གོང་ནས་ཞུ་བ་ནང་བཞིན་རྡུལ་གྲངས་དེ་ཕོ་རྡུལ་གྱི་གྲངས་ལ་གཞི་བཅོལ་ཡོད་ར། འོ་དེ་གཅིག་གཅིག་དེ་ནས་ད་ཡང་ནུས་མཉམ་རྩ་རྫས་ལབ་ཡོང་གི་ཡོད་རེད། ད་ནུས་མཉམ་རྩ་རྫས་ལབ་ཟེར་དེ་ཡང་ཏོག་ཙམ་མ་འདྲ་ཡོད་རེད། ནུས་མཉམ་རྩ་རྫས་ཡིན་པའི་སྐབས་སུ་ད་ལྟ་རྡུལ་ཕྲན་དེ་གི་ཁོ་རང་གི་ད་ཕོ་རྡུལ་དང་མ་ནེ་རྡུལ་གྲངས་གཉིས་ཀྱི་ནང་ནས་ད་ལྟ་མ་ནེ་རྡུལ་དེ་ཏོག་ཙམ་མང་པོ་ཡོང་གི་ཡོད་རེད། ད་སྤྱིར་བཏང་ནུས་མཉམ་རྩ་རྫས་ལབ་ཡ་དེའི་སྐོར་ལ་ང་ཚོ་རྗེས་མ་ཡང་བརྙན་ཐུང་གཞན་པ་ཅིག་ནང་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཡིན། ད་ནི་ད་ལྟ་ང་ཚོ་འདི་སྒང་ནས་ད་མང་པོ་ཅིག་ཞུས་ཟིན་པ་རེད། ང་ཚོ་རྡུལ་ཕྲན་གྱི་ད་དཔེ་རིས་དང་དེ་འདྲ་མང་པོ་ཅིག་ཞུས་ཟིན་པ་ར། དེའི་ནང་ནས་ད་ལྟ་བར་དུ་ད་ང་ཚོ་ཡོངས་གྲགས་ཆེ་ཤོས་ནང་དེ་བོར་གྱི་རྡུལ་ཕྲན་དཔེ་གཟུགས་ལབ་ཡ་དེ་ཡིན་པ། ཚན་རིག་པ་ད་ལྟ་ནིལ་སི་བོར་ལབ་ཁོ་རང་གིས་གཏན་འབེབས་བྱེད་རྒྱུ་གི་ད་རྡུལ་ཕྲན་གྱི་དཔེ་གཟུགས་ཅིག་ཡོད། འོ་དེ་ད་ལྟ་བར་དུ་ང་ཚོས་ད་ཡོངས་གྲགས་ཆེ་ཤོས་ནང་ཅིག་ཆགས་བསྡད་འདུག་ད་ལྟ་བར་དུ་ད་སློབ་ཚན་ཁྲིད་ཡ་དང་དེ་ཚོ་འདི་གི་དཔེ་རིས་འདི་སྒང་ནས་ཁྲིད་ཀྱི་འདུག་ད་ལྟ་འདི་སྒང་ནས་ང་ཚོས་ཞུས་པ་ནང་བཞིན་གྱི་ད་ལྟ་ནིལ་སི་བོར་ཁོ་རང་གིས་ད་རྡུལ་ཕྲན་གྱི་ད་ཕོ་རྡུལ་ཐད་ལ་མོ་རྡུལ་ཚོ་སྐོར་ར་རྒྱག་སྟངས་དེ་གཟའ་ཡི་ཐད་ལ་ཉི་མའི་ཐད་ལ་གཟའ་ཡི་སྐོར་ར་རྒྱག་པ་ནང་བཞིན་བརྒྱབ་ཡོད་རེད། ད་འདི་ཆ་བཞག་ཡིན་ན་དཀྱིལ་ལ་ད་ལྟ་ཕོ་རྡུལ་དང་དེ་འདྲ་ཡོད་ར། འདི་ཐད་ལ་མོ་རྡུལ་ཚོ་བཀྲམ་ཡོད་ར། བཀྲམ་སྟངས་དེ་འདི་འདྲ་ནང་བཞིན་ཡིན་པ། ད་ཁོ་རང་གིས་གཏན་འབེབས་བྱེད་རྒྱུ་གི་འདི་གི་ནང་ལ་དཔེར་ན་ད་འཁོར་ལམ་ལབ་དགོས་ར། འདི་སྐོགས་རིམ་དང་པོ་དེའི་ནང་ལ་ད་མོ་རྡུལ་གཉིས་མ་གཏོགས་བསྡད་ཐུབ་ཀྱི་མ་རེད། དེའི་ཕྱི་མ་དེ་ལ་ཡང་མོ་རྡུལ་བརྒྱད་བསྡད་ཀྱི་རེད། དེའི་ཕྱི་མ་དེ་ལ་ཡང་བརྒྱད་བསྡད་ཀྱི་རེད། འོ་དེ་འདྲ་གི་རྣམ་གཞག་ཅིག་ཁོས་བཤད་ཡོད་ར། ད་ག་ནང་བཞིན་ཁོ་རང་གིས་ནུས་པའི་རིམ་པ་ལ་དཔག་པའི་བསྡད་ཡོད་རེད་ལབ་བཤད་ཀྱི་ཡོད། འོ་ནུས་པའི་རིམ་པ་ལ་ད་ལྟ་མོ་རྡུལ་དེ་ཚོ་གི་བཀྲམ་སྟངས་དེ་ནུས་པའི་རིམ་པ་མ་འདྲ་མ་འདྲ་ཡོད་རེད་ཟེར། འདི་གི་དཔེ་མཚོན་འདི་འདྲ་ཅིག་རེད་ར། དཔེར་ན་རྡུལ་ཕྲན་ག་རེ་ཡིན་པ་ཡིན་ན་འདི་ལ་དཔེ་ཆ་བཞག་ན་ང་ཚོ་ཉི་མ་བརྒྱུད་ནས་ཉི་མའི་འགྱེད་འཕྲོ་བརྒྱུད་ནས་ཁོ་ཚོ་ལ་ནུས་པ་ཅིག་ཐོབ་ཀྱི་ཡོད་ར། འོ་དེ་ནུས་པ་ཐོབ་དུས་ཙམ་པ་ལ་ཁོ་རིམ་པ་གོང་མ་ལ་ཡར་འཕར་འགྲོ་གི་རེད། དེ་ནས་ཡང་ཁོ་རང་ནུས་པ་ཤོར་འགྲོ་གི་ར། ནུས་པ་ཤོར་དུས་ཙམ་པ་ལ་ཁོ་རང་ཡང་ད་ལྟ་རིམ་པ་ཁོ་རང་སྐོགས་རིམ་རིམ་པ་འོག་མ་དེ་ལ་ཁོ་མཆོང་བཞག་གི་རེད་ཟེར་ནོ་ཅིག་བཤད་ཀྱི་འདུག་འོ་དེ་ནས་དེའི་སྐབས་སུ་ཁོ་རང་ནུས་པ་དེ་ཕར་མེ་གི་ངོས་ལ་ཡང་ཚ་དྲོད་ངོས་ལ་འགྲོ་བཞག་གི་ཡོད་ར། སྤྱིར་བཏང་ད་ལྟ་བར་དུ་ང་ཚོ་གི་ནུས་པ་ལབ་ཡ་དེ་ཁོ་རང་བརླག་ཡ་ཡོད་མ་ར། འོ་དེ་རྐྱེན་གྱིས་འོ་དེ་འདྲ་ཅིག་བཤད་ཀྱི་འདུག་ར། འོ་ད་འདི་ང་ཚོས་ད་ལྟ་ད་འདི་འོག་ནས་ཡོང་གི་རེད། འདི་འོག་ནས་ཡོང་རྒྱུ་གི་ད། ངའི་རྡུལ་ཕྲན་གྱི་ད་དཔེ་མཚོན་ཁ་ཤས་ཡོད་དེ་ཚང་མ་ལ་འོ་གཞི་བཞག་ས་ནོ་དེ་གཙོ་བོ་ད་བེར་གྱི་ད་རྡུལ་ཕྲན་དཔེ་གཟུགས་འོ་འདི་ལ་གཞི་བཞག་ནས་བསྒྲིགས་ཡོད་རེད། འོ་དེ་ནས་རྩ་རྫས་དང་པོ་ཡང་རླུང་གི་བཀོད་པ་དང་བྱེད་ལས་ཟེར་གི་འདུག་ད་ལྟ་ང་ཚོ་དབྱིན་ཇིའི་ནང་ལ་ཧའི་ཌྲོ་ཇིན་ལབ་ཡོད་འདུག་ར། ཧའི་ཌྲོ་ཇིན་ལབ་ཡ་དེ་ང་ཚོ་བོད་ཡིག་ནང་ལ་ད་ལྟ་ཡང་རླུང་ཟེར་བསྒྱུར་གི་འདུག་ར། འོ་སྤྱིར་བཏང་ད་ལྟ་སྒང་ནས་ཞུ་བ་ནང་བཞིན་གྱི་ད་ལྟ་བར་དུ་ད་རྩ་རྫས་རེའུ་མིག་ནང་ལ་རྡུལ་ཕྲན་གྲངས་ཀ་118ཡོད་ར། ད་འདིའི་ནང་ནས་རྩ་རྫས་དང་པོ་20ཐམ་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་འདུག་ར། ནམ་རྒྱུན་ང་ཚོ་གིས་ད་སློབ་ཚན་ག་རེ་སྦྱངས་པ་ཡིན་ན་འདིའི་ནང་ལ་ཡོངས་གྲགས་ཐོན་བསྡད་ཡ་དེ་མང་ཆེ་བ་དེ་ད་རྩ་རྫས་དང་པོ་ནས་20བར་དུ་དེ་ཐོན་བསྡད་ཡོད་རེད། འདིའི་རྐྱེན་གྱིས་ངས་དེ་རིང་སྐབས་སུ་བབ་པ་དེ་རྩ་རྫས་དང་པོ་ནས་ད་ལྟ་20བར་གྱི་ད་རྩ་རྫས་དང་པོ་20ཐམ་པ་དེ་ངས་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་དགོས་དྲན་སོང་ར། དེ་རིང་འདིའི་ནང་ལ་ངས་རྩ་རྫས་དང་པོ་ནས་རྩ་རྫས་15བར་དུ་གི་ད་ངོ་སྤྲོད་མ་སོང་ན་བསྡུས་བསྡུས་ཅིག་བྱེད་ཡ་གི་འཆར་གཞི་ཡོད། ད་དེ་ལ་རྩ་རྫས་རེའུ་མིག་ནང་གི་རྩ་རྫས་དང་པོ་དེ་ད་ཡང་རླུང་ཆགས་བསྡད་ཡོད་ར། ད་རྣམ་པ་ཚོ་རྗེས་མ་རྩ་རྫས་རེའུ་མིག་ནང་ལ་ལྟ་ཡིན་ན་འདི་འདྲ་ནང་བཞིན་མཐོང་གི་རེད། ད་འདི་གི་སྒང་ལ་འདི་གཅིག་ཡོད་བྲིས་བཞག་འདུག་ གཅིག་ལབ་དེ་ད་ཁོ་རང་གི་རྡུལ་གྱི་གྲངས་ཀ་དེ་རེད། ད་དཔེར་ན་ཡང་རླུང་དེ་རྩ་རྫས་དང་པོ་ཡིན་པའི་ཆ་ནས་ཁོ་རང་འདི་ལ་གཅིག་བྲིས་ཡོད་ར། ཁོ་རང་ད་ནི་ཡང་རླུང་དེ་གི་རྟགས་དེ་ལ་མཚོན་རྟགས་དེ་ལ་H་ཆེན་པོ་ཞིག་བྲིས་ཡོད་རེད། ད་ནི་ཁོ་རང་མིང་འདི་ལ་ཧའི་ཌྲོ་ཇེན་ར། འདི་འོག་ལ་ཨང་ཀི་འཇུག་འདུག་འདི་འོག་གི་ཨང་ཀི་དེ་རྡུལ་ཚད་ཆགས་བསྡད་ཡོད་རེད། ཁོ་རང་གི་རྡུལ་ཚད་ཆགས་བསྡད་ཡོད་རེད། འདི་ཡིན་པ་ཡིན་ན་རྡུལ་ཚད་གཅིག་མ་གཏོགས་མི་འདུག་འོ་ད་ནི་འདི་ཡང་ད་ལྟ་ཡང་རླུང་གི་དཔེ་མཚོན་ཅིག་རེད། ད་ཡང་རླུང་ཁོ་རང་ལ་འདི་ད་ཁོ་རང་དཀྱིལ་ལ་ཁོ་རང་གི་ཕོ་རྡུལ་ཡོད་རེད། འདི་ཐད་ལ་མོ་རྡུལ་སྐོར་ར་རྒྱག་གི་ཡོད་རེད། འདི་ཁོ་ར་འཁོར་ལམ་གཅིག་མ་ཞིག་ཡོད་མ་ར། འཁོར་ལམ་ལབ་ན་ད་ལྐོག་རུམ་ལབ་ཡ་དེ་ལྐོག་རུམ་གཅིག་མ་གཏོགས་ཡོད་མ་ར། འོ་དེ་ཡང་རླུང་གི་ཡང་དཔེ་རིས་མ་འདྲ་ཅིག་ཆགས་བསྡད་འདུག་དེ་ནི་ད་ནི་འདི་གོང་ནས་ཞུ་བ་ནང་བཞིན་ད་དཔེར་ན་ཡང་རླུང་འདྲ་བོ་ཆ་བཞག་ན་ཁོ་ལ་ཕོ་རྡུལ་གྲངས་གཅིག་ཡོད་རེད། ད་ཕོ་རྡུལ་གྲངས་གཅིག་ཡོད་པ་ནང་བཞིན་མོ་རྡུལ་གྲངས་གཅིག་ཡོད་དགོས་ཀྱི་ཡོད་ར། ད་གིན་གོང་ནས་ཞུ་བ་ནང་བཞིན་རྩ་རྫས་ཡིན་པའི་སྐབས་སུ་ཕོ་རྡུལ་དང་མོ་རྡུལ་གྲངས་མཉམ་ཡིན་དགོས་ཀྱི་ཡོད་ར། དེ་ནི་ཁོ་རང་ལ་ལྐོག་རུམ་གཅིག་མ་གཏོགས་མི་འདུག་ད་ནི་ད་རྩ་རྫས་སྤྱི་ཡོངས་ལ་མ་ནེ་རྡུལ་མེད་ལབ་རེད། ད་ནི་འདི་གི་ཡང་རླུང་ལབ་ཡ་དེ་འདི་རྩ་རྫས་སྤྱི་ཡོངས་ལབ་ཡ་དེ་འདི་ཡང་རླུང་ཁོ་རང་གི་ལབ་དགོས་རེད། ད་ཡང་རླུང་རྡུལ་ཁོ་རང་གི་རྩ་རྫས་སྤྱི་ཡོངས་ལ་ད་ནི་མ་ནེ་རྡུལ་ཡོད་མ་རེད། ད་ལྟ་འདི་ལ་ཁོ་རང་གི་རྡུལ་ཚད་དེ་གཅིག་རེད་དོ། འོ་རྡུལ་ཚད་དེ་གཅིག་ཡིན་པའི་རྒྱུ་མཚན་དེ་ཁོ་ལ་ད་ལྟ་མ་ནེ་རྡུལ་མེད་པའི་རྒྱུ་མཚན་འདི་ལ་ཁོ་རང་རྡུལ་ཚད་དེ་གཅིག་མ་གཏོགས་མི་འདུག་འོ་ད་ནི་ཡང་རླུང་ཟེར་ཡ་དེ་ད་རྩ་རྫས་ཚང་མ་ནང་ནས་ཡང་ཤོས་དེ་གཅིག་རེད་ཟེར་ར། ཁོ་རང་དཔེ་ཆུང་ཆུང་ཅིག་དེ་ནི་ཁོ་ལ་ཁ་དོག་དང་དེ་འདྲ་ཡོད་མ་རེད། ཁ་དོག་བྲལ་བའི་རླངས་གཟུགས་ཅིག་རེད། དེ་ནི་ད་ང་ཚོ་ཡོངས་གྲགས་ལ་ད་བཤད་བསྡད་ཡ་ནང་བཞིན་གྱི་ད་ཡང་རླུང་དང་ད་ནི་ཡང་རླུང་གཉིས་དང་ད་ནི་འཚོ་རླུང་གྲུབ་ཀྱི་ཡོད་ར། ཡང་རླུང་དང་འཚོ་རླུང་གཉིས་ཀྱིས་ཆུ་གྲུབ་ཀྱི་ཡོད་ཟེར་ད། འོ་དེ་འདྲ་ཅིག་ཅིག་ར། འདི་ནི་དེ་ནི་ཧ་ཅང་འགྱུར་བ་ཅན་པའི་རྡུལ་ཞིག་ཡིན་ལབ་དོ། ད་འདི་ཧ་ཅང་འགྱུར་བ་ཅན་པའི་ལབ་དགོས། ཁོ་དཔེ་འགྱུར་ལྡོག་ཞེ་པོ་ལས་སླ་བོ་འགྲོ་མཁན་ཅིག་ཆགས་བསྡད་ཡོད་ར། རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན་ད་ཁོ་ལ་ད་ལྟ་དེ་འཁོར་ལམ་མཐའ་མ་ནང་ལ་འཁོར་ལམ་ནང་ལ་ཁོ་རང་ལ་མོ་རྡུལ་གཅིག་མ་ཞིག་ཡོད་མ་ར། མོ་རྡུལ་གཅིག་མ་གཏོགས་མེད་དུས་ཙམ་པ་ལ་ཁོ་ག་ས་ག་འབྱར་འགྲོ་གི་རེད། དེའི་རྒྱུ་མཚན་གྱིས་ད་ང་ཚོ་གི་རྫས་འགྱུར་རིག་པའི་ནང་ལ་ད་ལྟ་ཡང་རླུང་ལབ་ཡ་དེ་ཧ་ཅང་གི་ཁོ་ག་ས་ག་དཔེ་གལ་ཆེན་པོ་ཞིག་ཡོད་ཆེ་བོ་ཆགས་བསྡད་འདུག་འོ་དེ་འདྲ་ཅིག་རེད། ད་རྩ་རྫས་དང་པོ་ཡང་རླུང་སྐོར་ལ་བསྡུས་བསྡུས་ནང་ཞུས་ན་དེ་འདྲ་ཅིག་རེད་ཤག་ད་ནི་རྩ་རྫས་གཉིས་པ་དེ་ཧེ་ལིམ་ལབ་ཡ་དེ་ར། ཧེ་ལིམ་ལབ་ཡ་དབྱིན་ཇིའི་ནང་ད་ག་རང་ཧེ་ལིམ་རེད། བོད་ཡིག་ནང་ལ་ད་ག་རང་ཁོ་སྒྲ་གདངས་དེ་རང་འཇགས་བཞག་བཞག་འདུག་ར། ཧེ་ལིམ་ཧེ་ལིམ་ཧེ་ལིམ་དེ་ར། ཧེ་ལིམ་ལབ་ཡ་དེ་རེད། ཧེ་ལི་ཡམ་ཧེ་ལི་ཡམ་ལབ་ལབ་དགོས་ས་རེད། སྒྲ་གདངས་ནང་ཏག་ཏག་ཅིག་ཧ་གོ་མ་སོང་། འོ་ད་ནི་ད་ལྟ་དེ་ད་གིན་གོང་ནས་ཞུས་ཡ་ནོ་ད་ཁོ་རང་མཚོན་རྟགས་དེ་HeG་ར། ད་ནི་ད་ག་རང་ཁོ་གི་འདི་རྡུལ་ཚད་དེ་བཞི་རེད་དོ། ད་ནི་འདི་ཁོ་རང་གི་དཔེ་མཚོན་གཞན་པ་ཅིག་ད་འཁོར་བསྡད་ཡོད་རྒྱུ་ཅིག་ཅིག་ར། ད་ནི་གོང་ནས་ཞུ་བ་ནང་འདི་ལ་ཁོ་རང་རྩ་རྫས་གཉིས་པ་ཡིན་པའི་ཆ་ནས་ཕོ་རྡུལ་གྲངས་ཀ་གཉིས། མོ་རྡུལ་གྲངས་ཀ་གཉིས། ད་ནི་མ་ནེ་ཡང་གཉིས་མ་ཞིག་མི་འདུག་ཁོ་ར། ད་ནི་ལྐོག་རུམ་གཅིག་མ་གཏོགས་མི་འདུག་ཁོ་རང་ལ་ད་ལྐོག་རུམ་གཅིག་མ་གཏོགས་ཡོད་མ་རེད། ད་ནི་ཡང་འདི་ཡང་ཤིན་ཏུ་ཡང་བའི་རླངས་གཟུགས་ཅིག་རེད། སྤྱིར་བཏང་རྩ་རྫས་རེའུ་མིག་ནང་ལ་རྡུལ་ཕྲན་དེ་ཚོ་ཡང་སྡེ་ཚན་གསུམ། སྡེ་ཚན་ནང་གཙོ་བོ་གསུམ་ལ་བགོ་བཤའ་བརྒྱབ་ཡོད་ར། དཔེར་ན་དེ་མཁྲེགས་གཟུགས་ངོ་བོ་ཡོད་རྒྱུ་དང་རླངས་གཟུགས་ངོ་བོ་ལ་ཡོད་རྒྱུ་དང་གཤེར་གཟུགས་ངོ་བོ་ལ་ཡོད་རྒྱུ། འོ་རྩ་བའི་རྡུལ་ཕྲན་ཆུང་ཤོས་ཆུང་ཤོས་དེ་ཚོའི་སྒང་ལ་ཡང་དེ་ལྟ་བུའི་རིམ་པ་ཅིག་བཤད་གི་ཡོད་ར། དེའི་ནང་ནས་ད་ལྟ་ཡང་ད་ལྟ་དེ་ཧེ་ལིམ་ལབ་ཡ་དེ་ད་རླངས་གཟུགས་ཀྱི་ཁོངས་སུ་གཏོགས་ཀྱི་རེད། དེ་ནས་ཁོ་ཡང་ཁ་དོག་བྲལ་བའི་བརྟན་པའི་རླངས་གཟུགས་ཤིག་ཡིན་ལ། འདི་དང་གཙོ་བོ་ད་མ་འདྲ་ག་རེ་རེད་ཞུ་བ་ཡིན་ན་འདི་ལ་དབྱིན་ཇིའི་ནང་ནོར་བེལ་གེ་སི་ལབ་ཡ་དེ་བརྟན་པའི་རླངས་གཟུགས་ལབ་ཡ་དེ་ཆགས་བསྡད་ཡོད་ར། ག་རེ་རེད་ཞུ་བ་ཡིན་ན་ད་གིན་གོང་ནས་ཞུ་བ་ནང་བཞིན་ད་ང་ཚོ་གི་ནིལ་སི་བོར་གི་ཁོ་རང་གི་དཔེ་གཟིགས་ནང་ཞུ་བ་ཡིན་ན། ད་རྡུལ་ཕྲན་གྱི་འཁོར་ལམ་དང་པོ་དེ་ལ་གཉིས་མ་གཏོགས་བསྡད་ཐུབ་ཀྱི་མ་རེད། དེ་ནས་ཁོ་འཁོར་ལམ་དང་པོ་ཁ་ཚང་ར། དེ་ནས་ཡང་དེ་ཡང་འཁོར་ལམ་གསར་བ་ཅིག་གྲུབ་དགོས་ཀྱི་རེད། ད་དེ་རྒྱུ་མཚན་ཁོ་རང་ལ་འཁོར་ལམ་དང་པོ་ལ་དགོས་ཡ་དེ་མོ་རྡུལ་གཉིས་དགོས་ཀྱི་ར། གཉིས་ཆ་ཁོ་ཁ་ཚང་ཚར་ར། ད་གཉིས་ཆ་ཚང་ཚར་དུས་ཙམ་པ་ལ་དེ་ནས་ཁོ་རྡུལ་ཕྲན་གཞན་དང་མཉམ་དུ་ཁོ་རྫས་འགྱུར་འགྲོ་གི་ཡོད་མ་རེད། དེ་རྒྱུ་མཚན་གྱིས་ད་ལྟ་འདི་ཧེ་ལིམ་ལབ་ཡ་དེ་བརྟན་པའི་རླངས་གཟུགས་ཆགས་བསྡད་ཡོད་རེད། ཁོ་ད་རྫས་འགྱུར་མི་འགྲོ་མཁན་ཅིག་ཆགས་བསྡད་འདུག་དེ་ནས་འདི་ང་ཚོས་ད་བེད་སྤྱོད་ཆེན་པོ་རེད། ཁོ་ད་ལྟ་བརྟན་པའི་རླངས་གཟུགས་ཡིན་པའི་ཆ་ནས་ཁོ་དཔེར་ན་ད་ཁོ་ལ་འབར་ནུས་མི་ལྡན་པའི་རླངས་གཟུགས་ཤིག་ཡིན། ཁོ་ཉེན་ཁ་དེ་འདྲ་ཧ་ཅང་མེད་རྒྱུ་ཞིག་ཆགས་བསྡད་འདུག་དེ་ནས་ང་ཚོ་གིས་འདི་བེད་སྤྱོད་གཏོང་ས་ག་པར་བེད་སྤྱོད་གཏོང་དགོས་རེད་ཞུ་བ་ཡིན་ན། ནམ་རྒྱུན་ང་ཚོས་ད་ནམ་མཁའ་ལ་ང་ཚོས་ལྒང་བུ་ཆེན་པོ་དེ་འདྲ་གཏོང་གི་འདུག་དབུགས་ལྒང་ཆེན་པོ་དེ་འདྲ་གཏོང་གི་འདུག་འོ་དེ་ཚོའི་ནང་ལ་བེད་སྤྱོད་གཏོང་གི་ཡོད་རེད། ད་ག་ནང་བཞིན་གནམ་གྲུའི་ནང་ལ་ཡང་འདི་བེད་སྤྱོད་གཏོང་གི་འདུག་ར། ད་ནི་ང་ཚོའི་རྩ་རྫས་གསུམ་པ་ལི་ཐིམ་ལབ་ཡ་དེ་ར། ལི་ཐི་ཡམ་ལབ་ཡ་དེ་ཡང་དེ་ལི་ཐི་ཡམ་ལབ་ཡ་དེ་ཡང་ང་ཚོའི་བོད་ཡིག་ནང་ལ་ད་ག་རང་དེ་ཁོ་སྒྲ་གདངས་རང་བཞག་བཞག་འདུག་དེ་ནི་འདི་ད་རྩ་རྫས་གསུམ་པ་ཆགས་བསྡད་ཡོད་རེད། དེ་ཁོ་རང་གི་ད་ལྟ་གོང་ནས་ཞུ་བ་འདི་ཚང་མ་གཅིག་པ་ནང་གཅིག་རེད། ད་ཁོ་ལ་ཡང་ད་ག་རང་ཕོ་རྡུལ་གསུམ། མོ་རྡུལ་གསུམ། མ་ནེ་རྡུལ་བཞི་འདུག་བ། འདི་ལ་ནི་ལྐོག་རུམ་གཉིས་དང་ལྡན་པ་རེད། ད་འདི་ད་གིན་གོང་ནས་ཧེ་ལིམ་འདྲ་བོ་ཡིན་པ་ཡིན་ན་ཁོ་འདི་གི་ལྐོག་རུམ་ནང་ལྐོག་རུམ་གཅིག་མ་ཞིག་ཡོད་མ་རེད། ལྐོག་རུམ་དང་པོ་འདི་ལ་མོ་རྡུལ་གཉིས་དགོས་པ་རེད། ཁོ་ཁ་གང་ཚར་ར། ད་འདི་རྗེས་ནས་ཡང་ད་ཁོ་ལྐོག་རུམ་དང་པོའི་ནང་ལ་མོ་རྡུལ་གཉིས་མ་གཏོགས་ཤོང་གི་ཡོད་མ་རེད། ད་ང་ནིལ་སི་བོར་ཁོ་རང་བཤད་སྟངས་བྱས་ན། ད་ལྟ་ཅི་དུས་ཚང་མ་ད་ཡང་བསྐྱར་ཁོ་ལྐོག་རུམ་མ་སོང་ན་གསར་བ་ཅིག་ཡང་བསྐྱར་དགོས་ཀྱི་རེད། ད་འདི་ལྐོག་རུམ་གསར་བ་དེའི་ནང་མོ་རྡུལ་གཅིག་མ་གཏོགས་མི་འདུག་འོ་དེ་འདྲ་གཅིག་རེད། ད་ནི་ཁོ་རང་གི་མདོག་དེ་ཚོ་ད་དེ་སི་ཀ་དངུལ་གྱི་མདོག་འདྲ་བོ་ཅིག་ཡོད་རེད། ད་ནི་འདི་བེད་སྤྱོད་བཏང་ས་དེ་ནམ་རྒྱུན་ང་ཚོ་གློག་རྫས་དེ་འདྲ་ཡོད་རེད། ཁ་པར་དང་དེ་ཚོ་གློག་རྫས་དེ་ལ་ཡང་ང་ཚོ་འདི་བེད་སྤྱོད་བཏང་གི་ཡོད་རེད། ད་ནི་ང་ཚོ་ད་ལྕགས་ནང་བོ་དེ་འདྲ་མཉམ་དུ་བསྲེ་སྦྱོར་གྱི་དཀྲིས་དཀྲིས་བཏང་རྒྱུ་ལྕགས་རིགས་དེ་འདྲ་ཡང་འདི་བེད་སྤྱོད་བཏང་གི་འདུག་ར། དེ་ནས་ད་རྩ་རྫས་བཞི་པ། ད་ ད་ལྟ་བྷ་རི་ལི་ཡམ་ལབ་དེ་ར། ད་བྷ་རི་ལི་ཡམ་ལ་ཡང་རང་འཇགས་ང་ཚོ་གི་སྒྲ་དེ་རང་འཇགས་བཞག་བཞག་དུས་བོད་སྐད་ནང་ལ་དམིགས་བསལ་ད་ལྟ་བར་དུ་བརྡ་ཆད་མི་འདུག་ར། ད་ནི་ཁོ་ད་ག་ར་རྩ་ཚིག་བཞི་པ་ཅིག་ད་ནི་ཁོ་རང་གི་བསྡུས་ཚིག་དེ་དགུ་རེད་དོ། ད་ནི་ཁོ་ལ་ད་ག་རང་ཕོ་བསྡུ་གྲངས་ཀ་བཞི། མོ་བསྡུ་གྲངས་ཀ་བཞི་ཡོད་རེད། རྒྱུ་མཚན་ག་རེ་རེད། ཁོ་རང་རྩ་ཚིག་གྲངས་བཞི་པ་ཡིན་པའི་ཆ་ནས་ཁོ་ལ་ཕོ་བསྡུ་གྲངས་བཞི་ཡོད་རེད། ཕོ་བསྡུ་གྲངས་བཞི་ཡོད་པ་ནང་བཞིན་མོ་བསྡུ་གྲངས་བཞི་ཡོད་དགོས་རེད། རྒྱུ་མཚན་ག་རེ་རེད་ལབ་ན་རྩ་ཚིག་ཡིན་པའི་སྐབས་སུ་ཕོ་བསྡུ་དང་མོ་བསྡུ་གྲངས་མཉམ་དགོས་ཀྱི་ར། འོ་དེ་གཅིག་རེད། ད་ནི་འདི་ལ་ཡང་ད་ག་རང་གོ་རིམ་གཉིས་ཡོད་ར། ད་ནི་འདི་ཡང་ཧ་ཅང་དཀོན་པའི་ལྕགས་རིགས་ཅིག་རེད། ད་ནི་ད་ཁོ་ནམ་རྒྱུན་ང་ཚོ་སྤྱི་བོའི་གཏེར་ལྟར་ས་མཐོར་ལབ་དེ་སྐར་མ་དེ་འདྲ་འཐོར་ནས་བྱུང་རྒྱུ་འོ་དེ་དེའི་ནང་ནས་ཁོ་སྐབས་རེ་བྱུང་གི་ཡོད་རེད། ད་བསྡུས་ཚིག་དེ་དགུ་ཡིན་པ་གོང་ནས་ཞུ་བ་ནང་བཞིན་རེད། ད་ནི་རྩ་ཚིག་ལྔ་པ་དེ་ལ་ད་ནི་དབྱིན་ཇིའི་ནང་ནས་བོ་རོན་ལབ་གི་འདུག་ར། བོ་རོན་ལབ་དེ་ར། དབྱིན་ཇིའི་ནང་ནས་བོ་རོན་ལབ་དེ་བོད་སྐད་ནང་ལ་ཚ་ལ་ནག་པོ་ལབ་བྱས་བཞག་འདུག་ར། ཚ་ལ་ནག་པོ་ཟེར་དེ་རེད། ད་ཚ་ལ་ནག་པོ་ཟེར་དེ་ཡང་ཁོ་རང་འདི་འདྲ་ཅིག་རེད་ཤག་ད་ཁོ་ལ་ད་ག་རང་ཕོ་བསྡུ་ལྔ། མོ་བསྡུ་ལྔ། མ་ནེ་བསྡུ་དྲུག་རེད་དོ། ད་ནི་ད་ག་རང་འདི་ལ་ཡང་འདི་ཡོད་ར། ད་གོ་རིམ་གཉིས་ཡོད་ར། དེ་ཁོ་རང་བྱུང་ཁམས་ནང་གི་ད་ཧ་ཅང་དཀོན་པའི་ཡང་རྩ་ཚིག་ཅིག་རེད། རྩ་ཚིག་ཧ་ཅང་དཀོན་པོ་ཅིག་རེད། འདི་ཡོང་ས་དེ་ཚོ་ནང་གི་སྐར་མ་ཆེན་པོ་དེ་འདྲ་འཐོར་དུས་ཙམ་པ་ལ་བྱུང་གི་ཡོད་རེད། ད་ག་ནང་རྡུལ་ཕྲན་དེ་ཚོ་གི་ཡང་གཏེར་རྡུལ་དེ་ཚོ་འཐོར་བ་ལ་བརྟེན་ནས་ཁོ་བྱུང་གི་ཡོད་རེད། དེ་ནས་ཁོ་ར་བེད་སྤྱོད་བཏང་ས་དེ་ནམ་རྒྱུན་ང་ཚོ་ཚ་དྲོད་འགོག་བྱེད་དེ་འདྲ་ལ་བེད་སྤྱོད་བཏང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་མེ་ཤུགས་འཕུར་མདའ་གི་ནང་འབར་ནུས་ལ་ད་ཁོ་རང་འབར་བའི་ནུས་པ་ཅིག་ཡོད་ར། འོ་དེ་ལ་བེད་སྤྱོད་བཏང་གི་ཡོད་རེད། འོ་དེ་གི་རྩ་ཚིག་དེ་དཀོན་པའི་རྩ་ཚིག་ཅིག་རེད། རྩ་ཚིག་དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་འདུག་ར། ད་ནི་བོ་རོན་ལབ་དེ། ད་ནི་ད་རྩ་ཚིག་དྲུག་པ་དེ་ཁར་བོན་ལབ་དེ། ད་འདི་ནམ་རྒྱུན་ཡོངས་གྲགས་ཆེ་ཤོས་རེད། ད་རྣམ་པ་ཚོ་ཚང་མ་གིས་ད་ང་ཚོ་སྐྱེ་དངོས་དང་སྐྱེ་དངོས་ཚན་རིག་དང་ད་ལྟ་གང་ག་ནང་དུ་ང་ཚོ་དཔེ་མང་པོ་ཅིག་མཐོང་ཡོད་ར། ད་གོ་ཡོད་རེད། ད་ལྟ་འདི་ལ་ང་ཚོ་ཁར་བོན་ལབ་གི་འདུག་ད་ལྟ་འདི་ལ་ཁ་ཤས་ནག་རྫས་ལབ་མཁན་ཡོད་འདུག་ཡིན་ན་ཡང་ད་ལྟ་ཁར་བོན་ལབ་ཡ་དེ་ང་ཚོས་ལབ་དགོས་ར། ངས་ཁར་བོན་ལབ་བསྡད་གི་ཡིན་ར། ད་ཁར་བོན་ལབ་ཡ་དེ་ཁོ་རྩ་ཚིག་དྲུག་པ་ཆགས་བསྡད་ཡོད་རེད། ད་ནི་ཁོ་ལ་ཕོ་བསྡུ་དྲུག་ཡོད་རེད། མོ་བསྡུ་དྲུག་ཡོད་རེད། མ་ནེ་བསྡུ་ཡང་དྲུག་ཡོད་རེད། སྤྱིར་བཏང་ད་འདི་ལ་ཡང་ཁར་བོན་འདི་ལ་ཡོངས་གྲགས་ཁར་བོན་འདི་ལ་མ་ནེ་བསྡུ་དྲུག་མ་ཞིག་མི་འདུག་ར། ད་སྤྱིར་བཏང་འདི་ལ་ཡང་ནུས་མཉམ་རྩ་ཚིག་ལབ་ཡ་དེ་འདྲ་ཡོད་རེད། ད་ནུས་མཉམ་རྩ་ཚིག་སྐོར་ལ་ང་ཚོ་རྗེས་མ་ཞུ་དགོས་ར། འདི་ལ་མ་ཞུ་ན་ཡག་ས་རེད། ད་འདི་ང་ཚོས་སྐྱེ་དངོས་ཀུན་གྱི་ནང་ལ་རྙེད་ཐུབ་སྲིད། ད་སྐྱེ་དངོས་ཅིག་ཡིན་ཕྱིན་ཆད་དེ་གི་གྲུབ་ཆ་ལ་ཁར་བོན་ཡོད་རེད། ད་ང་ཚོ་རྩི་ཤིང་ཡིན་པ་ཡིན་ན་རེད། སེམས་ཅན་ཡིན་པ་ཡིན་ན་རེད། འོ་དེ་གི་གྲུབ་ཆ་ལ་ད་ཁར་བོན་ཡོད་ཡོད་པ་ནང་བཞིན་ར། དེ་གི་སྐབས་ད་སྐྱེ་དངོས་ཀུན་གྱི་ནང་ལ་རྙེད་སོན་ཐུབ་ས་དེ་རེད། ད་ནི་ལྕགས་རིགས་མ་ཡིན་པའི་ད་རྩ་ཚིག་གལ་ཆེན་ཞིག་ཁོ་ལྕགས་རིགས་མ་རེད་ར། དེ་ཁོ་རྩ་ཚིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་སྐྱེ་ལྡན་སྐྱེ་དངོས་ཚང་མ་གྲུབ་ཡ་ལ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་ལ་ཕྱིར་འགྱུར་བྱེད་པ་ལ་ཐུབ་ཁ་བཞི་ཡོད་རེད། ད་ཁོ་ལ་དེ་ཁོ་གི་འཁོར་ལམ་གཉིས་ཡོད་རེད་ར། འདི་ད་ལྐོག་རིམ་ལབ་ཡ་རེད། ད་ལྐོག་རིམ་ལབ་ན་རེད། འཁོར་ལམ་ལབ་ན་དེ། ད་ལྐོག་རིམ་མཐའ་མ་དེ་ནང་ལ་ཁོ་ལ་ད་འོ་མོ་བསྡུ་ག་ཚོད་ཡོད་རེད་ལབ་ན་མོ་བསྡུ་བཞི་ཡོད་ར། ད་དེ་གི་འཁོར་ལམ་འདི་ཁ་གང་ལ་སྤྱིར་བཏང་མོ་བསྡུ་བརྒྱད་དགོས་ཀྱི་ཡོད་ར། ད་ནེ་སི་བོར་གི་བྱེད་སྟངས་བྱས་ན། འོ་དེ་གི་ད་བརྒྱད་དགོས་དུས་ཙམ་པ་ཡང་བསྐྱར་ཁོ་ལ་ད་མོ་བསྡུ་བཞི་ཡོད་པ་ཡིན་ན་ཁོ་ཁ་གང་འགྲོ་གི་འདུག་དེའི་རྐྱེན་གྱིས་ཁོ་རང་ལ་ཐུབ་ཁ་བཞི་ཡོད་དུས་ཙམ་པ་ལ་ཁོ་ག་ས་ག་དཔེ་སྟབས་བདེ་བོ་ཤོས་ཀྱི་ཡོད་རེད། ད་ཁོ་རྫས་ཀྱི་མཐུ་རྒྱག་ཡ་ལ་ཧ་ཅང་གི་སྟབས་བདེ་བོ་ཤོས་ཆགས་ཡོད་རེད་ར། དེའི་རྒྱུ་མཚན་གྱིས་ད་འདི་ང་ཚོའི་རྫས་འགྱུར་ཚན་རིག་ནང་ལ་ཧ་ཅང་གི་གལ་ཆེན་པོ་ཤོས་ཆགས་བསྡད་ཡོད་རེད། ད་ནི་ད་ལྟ་གི་ད་བྱེད་ལས་མ་སོང་ན་ག་རེ་རེད་ཞུ་བ་ཡིན་ན། ད་གིན་གོང་ནས་ཞུ་བ་ནང་སྐྱེ་ལྡན་སྐྱེ་དངོས་ཚང་མ་གི་གྲུབ་ཆ་ལ་ཁར་བོན་ཡོང་གི་ཡོད་རེད། དེ་ནམ་རྒྱུན་ང་ཚོ་རྡོ་རྗེ་ཕ་ལམ་དང་དེ་ནི་རྡོ་ནག་ལབ་ཡ་དེ་འདྲ་ཡང་རིན་པོ་ཆེ་དེ་འདྲ་འདུག་འོ་དེ་ཚོ་ཡང་གྲུབ་ཆ་གཙོ་བོ་དེ་ད་འདི་ཁར་བོན་ཆགས་བསྡད་ཡོད་རེད། དེ་ནི་ནམ་རྒྱུན་ང་ཚོའི་རྡོ་སོལ་ཡོད། ང་ཚོས་ད་ལྟ་མེ་བཏང་ཡག་གི་རྡོ་སོལ་དེ་ཡང་ད་ནི་ཁར་བོན་གྱིས་གྲུབ་པ་རེད། ད་ང་ཚོས་འདི་འདྲ་ཅིག་དྲན་སྲིད་ཀྱི་ར། རྡོ་རྗེ་ཕ་ལམ་ལབ་དུས་ཙམ་པ་ལ་ཧ་ཅང་གི་ད་རིན་ཐང་ཆེན་པོ་གི་དེ་འདྲ་རིན་པོ་ཆེ་ཅིག་རེད། རྡོ་སོལ་ལབ་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་གི་ད་རིན་ཐང་ཆུང་བ་ཅིག་ར། དེ་ག་རེ་རེད་ཞུ་བ་ཡིན་ན། དེ་ཡང་ཁོ་གཉིས་ཀྱི་གྲུབ་ཆ་དེ་ཁར་བོན་ཡིན་པ་གང་ཞིག་ལ། ད་ཁར་བོན་དེ་ཚོ་གི་གྲུབ་སྟངས་མ་འདྲ་བའི་དབང་གིས་དཔེ་འོ་དེ་འདྲ་ཆགས་ཀྱི་རེད། དཔེར་ན་ང་ཚོ་གི་གསར་ཐོན་གྱི་རིམ་པ་ལ་བཤད་ཀྱི་ཡོད་ནམ་རྒྱུན། འོ་དེ་གི་ད་གསར་ཐོན་གྱི་རིམ་པ་དེ་ཁོ་རང་གི་ད་རྫས་གྲུབ་སྟངས་མ་འདྲ་བ། ཐུག་ཀ་རྒྱག་སྟངས་མ་འདྲ་བ་དང་། དེ་ནི་གསར་ཐོན་གྱི་རིམ་པ་དེ་འདྲ་ལ་བརྟེན་ནས་ད་ཁོ་ཚོ་མ་འདྲ་བ་མ་འདྲ་ཆགས་ཡོད་རེད། སྤྱིར་བཏང་རྡོ་རྗེ་ཕ་ལམ་དང་རྡོ་སོལ་གཉིས་ཀྱི་གྲུབ་ཆ་དེ་ད་གཙོ་བོ་རྩ་བའི་གྲུབ་ཆ་དེ་ཁོ་གཉིས་ཀ་གི་ད་གྲུབ་ཆ་དེ་ལ་ཁར་བོན་ཡོང་གི་ཡོད་རེད། དེ་ནས་ད་ང་ཚོ་གི་རྩ་ཚིག་བདུན་པ་སེ་ལོང་ལབ་ཡ་དེ་རེད་ར། འདི་ལ་ང་ཚོ་ནའི་ཊྲོ་ཇེན་ལབ་གི་འདུག་ར། སྔོན་མ་སྐབས་གཅིག་ལ་ང་ཚོ་སེ་ལོང་ལབ་བསྒྱུར་བཞག་འདུག་ཡིན་པ་ཡིན་ན་ད་དེང་སང་ནའི་ཊྲོ་ཇེན་ལབ་གི་འདུག་ར། ཡིན་ན་ཡང་ངས་ད་ལྟ་འདི་ལ་སེ་ལོང་ལབ་བྲིས་བཞག་ཡོད་ར། ནའི་ཊྲོ་ཇེན་ལབ་ཡ་དེ་ར། ད་ནའི་ཊྲོ་ཇེན་ལབ་ཡ་དེ་ད་ང་ཚོ་ཁོ་རང་རྩ་ཚིག་བདུན་པ་ཡིན་དུས་ཙམ་པ་ལ་ཕོ་བསྡུར་བདུན་ཡོད་རེད། ད་ག་ནང་བཞིན་མོ་བསྡུར་བདུན་ཡོད་དགོས་གི་ར། དེ་ལ་མ་ནེ་བསྡུར་ཡང་བདུན་མ་ཞིག་མི་འདུག་དེ་གོ་རིམ་གཉིས་དང་ལྡན་པ་རེད། ད་ནི་ཁོ་ཁ་དོག་བྲལ་བའི་ད་རླངས་རྫས་འབེལ་བོ་ཞིག་རེད། འདི་ང་ཚོ་རླུང་ཁམས་ནང་ལ་མང་པོ་ཤོར་ཡོད་རེད། ད་ང་ཚོ་གི་ནམ་རྒྱུན་རླུང་ཁམས་ནང་གི་བརྒྱ་ཆ་དེ་ལ་ད་བརྒྱ་ཆ་ལ་ཞུ་བ་ཡིན་ན་བརྒྱ་ཆ་78ཅིག་ད་སེ་ལོང་གིས་ཟིན་བསྡད་ཡོད་ར། སྤྱིར་བཏང་ང་ཚོའི་རླུང་ཁམས་ནང་གི་ད་རླུང་མང་ཤོས་དེ་ད་སེ་ལོང་ལབ་ཡ་རེད། ད་མཚོ་རླུང་གཉིས་ཡིན་པ། འོ་དེའི་ནང་ནས་སེ་ལོང་གིས་ང་ཚོ་གི་ད་ནའི་ཊྲོ་ཇེན་གྱིས་ང་ཚོ་རླུང་ཁམས་ནང་གི་བརྒྱ་ཆ་78ཅིག་ཁོ་རང་གིས་ཟིན་བསྡད་ཡོད་རེད། ད་ནི་འདི་ཁོ་རང་ཡང་བེད་སྤྱོད་མ་སོང་ན་ག་བ་ཡོད་རེད་ལབ་པ་ཡིན་ན། ང་ཚོ་གི་ད་སྐྱེ་དངོས་རིག་པ་ནང་ལ་ང་ཚོ་ཡང་ཨེ་མོ་ནི་སྤྱིར་རྫས་ལབ་རྒྱུ། ཨ་མི་ནོ་སྐྱུར་རྫས་ལབ་ཡ་དང་དེ་ནས་DNA གི་གྲུབ་ཆ་ལ་ཁོ་ཡོང་གི་ཡོད་རེད། ད་ནམ་རྒྱུན་ང་ཚོ་འཛིན་གྲྭ་གོང་མ་དུ་སོང་ན་མཁྱེན་གི་ར། ང་ཚོ་གི་ཨ་མི་ནོ་སྐྱུར་རྫས་ལབ་ཡ་ཅིག་ཡོད་རེད། ད་ག་ནང་ང་DNA གི་གྲུབ་ཆ་ནང་ལ་ད་ག་རང་ནའི་ཊོ་ཇེན་ཡོང་གི་ཡོད་ཨ། འོ་དེ་གཅིག་རེད། དེ་ནས་ཡང་ང་ཚོས་ད་ཡོངས་གྲགས་ཆེ་ཤོས་ཅིག་ད་རྩ་རྫས་གལ་ཆེ་ཤོས་ཅིག་ག་རེ་རེད་ཞུ་བ་ཡིན་ན། ད་རྩ་རྫས་བརྒྱད་པ་འཚོ་རླུང་ར། དབྱིན་ཇིའི་ནང་ཞུ་བ་ན་ཨོག་སི་ཇེན་ལབ་ཡ་དེ་ར། ད་འདི་ང་ཚོ་འཚོ་ཡ་ལ་མེད་ཐབས་མེད་པའི་ད་རྩ་རྫས་ཅིག་ཆགས་བསྡད་ཡོད་ར། འོ་ད་ནི་ད་ཨོག་སི་ཇེན་ཡིན་པ་ཡིན་ན་ཁོ་རང་རྩ་རྫས་གྲངས་བརྒྱད་པ་རེད། རྩ་རྫས་གྲངས་བརྒྱད་པ་ཡིན་པ་ནང་བཞིན་གྱི་མོ་རྡུལ་ཡང་གྲངས་བརྒྱད་ཡོད་དགོས་ར། དེ་ཁོ་ལ་མ་ནེ་རྡུལ་ཡང་གྲངས་བརྒྱད་འདུག་འདི་ལ་གོག་རིམ་གཉིས་དང་ལྡན་པ་རེད། དེ་ནི་ཁ་དོག་དང་བྲལ་བའི་རླངས་གཟུགས་གལ་ཆེན་ཞིག་དེ་ནི་རླུང་ཁམས་ནང་གི་21%ཟིན་ཡོད་རེད་ར། ད་ལྟ་ང་ཚོ་གི་ད་གིན་གོང་ནས་ཞུ་བ་ནང་བཞིན་རླུང་ཁམས་ནང་གི་78%དེ་བསིལ་རླུང་རེད་དོ། དེ་ནི་21%དེ་ད་ལྟ་ང་ཚོ་གི་འཚོ་རླུང་དེ་ཆགས་བསྡད་ཡོད་རེད། དེ་ནི་གོང་ནས་ཞུ་བ་ནང་བཞིན་འཚོ་རླུང་དང་དབྱང་རླུང་གཉིས་ཀ་མཉམ་དུ་འདུས་ནས་ང་ཚོ་ཆུ་གྲུབ་ཀྱི་ཡོད། ང་ཚོ་ནམ་རྒྱུན་འཐུང་ཡག་གི་ཆུ་དེ། འདི་གི་རྫས་དེ་ལ་ད་འཚོ་རླུང་དང་དེ་ནི་དབྱང་རླུང་ར། འཚོ་རླུང་གཅིག་དང་དབྱང་རླུང་གཉིས་ཀྱིས་གྲུབ་ཀྱི་ཡོད་ར། ད་ནི་འཚོ་རླུང་གཉིས་ཀྱིས་འཚོ་རླུང་གི་འདུས་རྡུལ་གྲུབ་ཀྱི་ཡོད་རེད་ལབ་ཀྱི་ཡོད་ར། ནམ་རྒྱུན་འཚོ་རླུང་ལབ་དུས་ཙམ་པ་ལ་སྤྱིར་བཏང་གི་འཚོ་རླུང་ལབ་དུས་ཙམ་པ་ལ་ཁོ་རྩ་རྫས་ཅིག་ཆགས་བསྡད་ཡོད་ར། ད་འཚོ་རླུང་ཁོ་རང་གཉིས་མཉམ་དུ་འདུས་པ་ཡིན་ན་འཚོ་རླུང་གི་འདུས་རྡུལ་ལ་ཡང་གྲུབ་ཀྱི་ཡོད་ར། དཔེར་ན་ང་ཚོས་ད་རྩ་རྫས་རྡུལ་གཉིས་འདུས་པ་ལ་བརྟེན་ནས་འདུས་རྡུལ་གྲུབ་ཀྱི་ཡོད་ར། འཚོ་རླུང་ཁོ་རང་ཁོ་རང་གཅིག་གཅིག་ལ་འཕྲད་ནས་འདུས་པ་ཡིན་ན་འཚོ་རླུང་གི་འདུས་རྡུལ་ལ་ཡང་གྲུབ་ཀྱི་རེད། དེ་གི་འཚོ་རླུང་འདུས་རྡུལ་ལབ་པ་དེ་ནམ་རྒྱུན་ང་ཚོ་གི་ད་ལེན་དེ་དབུགས་དེ་ད་ནམ་རྒྱུན་ང་ཚོ་གི་དབུགས་གཏོང་ལེན་བྱེད་དེ་ཡོད་ར། ང་ཚོ་ནམ་རྒྱུན་ང་ཚོ་གི་ད་རྔུབ་བསྡད་ཡ་གི་ད་འཚོ་རླུང་དེ་ད་ག་རང་འཚོ་རླུང་གི་འདུས་རྡུལ་དེ་ཆགས་བསྡད་ཡོད་ར། འོ་དེ་གཅིག་བྱས། ད་འཚོ་རླུང་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ར། ང་ཚོ་གི་ད་སྐྱེ་དངོས་ཚང་མ་ལ། ད་ནི་རྩ་རྫས་དགུ་པ་དེ་ལ་ཡང་ཧྥུ་ལོ་རིན་ལབ་དེ་རེད་ར། དེ་ལ་ང་ཚོས་ད་ཆེད་དེ་ད་རང་བོད་ཡིག་ནང་ལ་རང་འཇགས་ཁོ་རང་སྒྲ་དེ་རང་འཇགས་བཞག་གི་འདུག་ད་ནི་ད་ཁོ་གི་ཁྱད་ཆོས་མ་སོང་ན་གཙོ་བོ་དེ་ཕོ་རྡུལ་དགུ་མོ་རྡུལ་དགུ་ད་ནི་མ་ནེ་རྡུལ་10འདུག་ཨ། མ་ནེ་རྡུལ་ལབ་ན་རེད། བར་རྡུལ་ལབ་ན་རེད། གཅིག་པ་ཡིན་པ། ད་ནི་ཁོ་ལ་གོག་རིམ་གཉིས་དང་ལྡན་པ་རེད། ད་ནི་རླངས་རྫས་རེད། ཁོ་རླངས་རྫས་ཡིན་པ་གང་ཞིག་ལ་མདོག་དེ་སེར་སྐྱ་འདྲ་བོ་ཅིག་ཡོད་རེད། ད་ནི་ཁོ་བེད་སྤྱོད་བཏང་ས་དེ་ནམ་རྒྱུན་ང་སོ་སྨན་དེ་འདྲ་བཟོ་ཡ་ལ་བེད་སྤྱོད་གཏོང་གི་རེད། དེ་ནི་ང་སོ་སྲུབས་དེ་ང་མཚམས་མཚམས་དེ་སོ་ན་གི་འདུག་ཨ། སོ་ན་དུས་ཙམ་པ་ལ་དེ་འགོག་བྱེད་ཀྱི་གཏོང་ཡ་ནི་འོ་དེ་འདྲ་འདུག་ཨ། འོ་དེ་ལ་ཡང་བེད་སྤྱོད་གཏོང་དགོས་རེད། དེ་ནི་ང་ཚོ་ཤེལ་དེ་འདྲ་གི་ཡང་གཞི་གཅིག་གི་ཡང་སྐྱུར་རྫས་དེ་འདྲ་ཡང་བཟོ་གི་ཡོད་རེད། དེ་ནི་ང་ཚོ་གི་ད་རྩ་རྫས་10པ་དེ་རེད། གྲངས་10པ་གསར་རླུང་ལབ་ཡ་དེ། དབྱིན་ཇི་ནང་ནོན་ལབ་ཡོད། ད་ནོན་ལབ་ཡ་དེ་ར། ནོན་ལབ་ཡ་དེ་གི་ད་གཙོ་ཆེ་ཆུང་མ་སོང་ན་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ཁོ་རང་གི་ཕོ་རྡུལ་གྲངས་ཀ་10ཡོད་རེད། ད་ག་ནང་བཞིན་མོ་རྡུལ་གྲངས་ཀ་10། དེ་མ་ནེ་རྡུལ་ཡང་གྲངས་ཀ་10འདུག་ཨ་ཁོ་ལ། ནི་གོག་རིམ་གཉིས་དང་ལྡན་པ་རེད། འདི་ཡང་དེ་སུ་མ་འདྲ་ག་རེ་ཆགས་ཡོད་རེད་ལབ་ཡིན་ན། ཁོ་ཡང་བརྟན་པའི་རླངས་གཟུགས་ཆགས་ཚར། ད་གིན་གོང་ནས་ང་ཚོས་ད་རྩ་རྫས་གཉིས་པ་ཧེ་ལིམ་ལབ་ཡ་དེ་བརྟན་པའི་རླངས་གཟུགས་ཆགས་ཡིན་པ། ཧེ་ལིམ་ལབ་ཡ་དེ་བརྟན་པའི་རླངས་གཟུགས་ཆགས་སྟངས་དེ་ཁོ་རང་གི་འཁོར་ལམ་དང་པོ་དེ་ལ་ནམ་རྒྱུན་ང་ཚོས་ད་མོ་རྡུལ་གཉིས་ཤོང་དགོས་ར། དེ་ཁ་གང་བའི་ཆ་ནས་ཁོ་རང་བརྟན་པའི་རླངས་གཟུགས་ཆགས་ཚར་ར། འདི་འདྲ་བོ་ཡིན་ན་འཁོར་ལམ་གཉིས་པ་ཚང་མ་ཁ་གང་ཚར། ད་གིན་གོང་ནས་ཞུ་བ་ནང་བཞིན་ང་ཚོ་གི་འཁོར་ལམ་དང་པོའི་ནང་ལ་མོ་རྡུལ་གཉིས་བསྡད་ཀྱི་རེད། དེའི་རྗེས་མ་དེ་ལ་བརྒྱད་བསྡད་ཐུབ་ཀྱི་རེད་ལབ་ར། འོ་འདི་གི་འཁོར་ལམ་གཉིས་པ་གཉིས་ཀ་གང་ཚར། དང་པོ་ནང་ལ་གཉིས་བསྡད་དགོས་པར་ཁོ་གཉིས་ཀ་གང་འདུག་ཨ། དེའི་རྗེས་མ་དེ་ལ་བརྒྱད་བསྡད་དགོས་ཁོ་བརྒྱད་ད་ག་འདི་འཁོར་ལམ་ཐ་མ་ནང་ལ་བརྒྱད་འདུག་ཨ། འདི་ལ་སྤྱིར་བཏང་མོ་རྡུལ་གྲངས་ཀ་ག་ཚོད་ཡོད་ལ་10ཡོད་ར། གཉིས་འཁོར་ལམ་དང་པོའི་ནང་ལ་བསྡད་དུས་ཙམ་པ་ལ་དེའི་ལྷག་མ་ལ་བརྒྱད་ཡོད་ར། བརྒྱད་དེ་འཁོར་ལམ་གཉིས་པ་ལ་བསྡད་དུས་ཙམ་པ་ལ་ཁོ་འཁོར་ལམ་དང་པོ་དང་གཉིས་ཀ་གང་ཚར་རེད། འོ་དེའི་རྒྱུ་མཚན་གྱིས་ནི་བརྟན་པའི་རླངས་གཟུགས་ཆགས་ཚར་ར། བརྟན་པའི་རླངས་གཟུགས་ལབ་དུས་ཙམ་པ་ལ་ཁོ་འགྱུར་བ་མ་འགྲོ་མཁན་ད་རྫས་འགྱུར་འགྲོ་གི་ཡོད་མ་རེད། ད་ཁོ་རང་གི་འཁོར་ལམ་ཐ་མ་ཚང་མ་གང་དུས་ཙམ་པ་ལ་ཁོ་རང་ད་ཕར་གཞན་པ་ལ་མཉམ་དུ་ཁོ་འབྱར་གི་མ་རེད། གཞན་པ་མཉམ་དུ་ཁོ་མཉམ་དུ་ཚུར་ཡང་འབྱར་གི་མ་ར། ཁོ་རང་གི་འཁོར་ལམ་ཐ་མ་དེ་ཁ་གང་དུ་ཡོད་ར། དེའི་རྒྱུ་མཚན་གྱིས། འོ་ཁ་དོག་དང་བྲལ་བའི་ད་དཀོན་པའི་རླངས་གཟུགས་ཤིག་ཡིན། དེ་ནས་གོག་རིམ་གཉིས་ཀ་གང་བའི་བརྟན་པའི་རླངས་གཟུགས། ད་གོག་རིམ་གཉིས་ཀ་ཁ་གང་བའི་ཆ་ནས་ཁོ་ར་བརྟན་པའི་རླངས་གཟུགས་ཆགས་བསྡད་ཡོད་རེད། འོ་འདི་ང་ཚོ་རླུང་ཁམས་ནང་གི་བརྒྱ་ཆ་ཉུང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 ་ཅིག་རེད་དོ། ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་18ལབ་དུས་ཙམ་པ་ལ་ཧ་ཅང་གི་རླུང་དཀོན་པོ་ཅིག་རེད། ད་ཉུང་ཉུང་ཅིག་རླུང་ཁམས་ནང་ལ་ཡོད་རྒྱུ་ཞིག་འོ་ད་ནི་དེ་རིང་དེ་ཙམ་ཡིན། དེ་རིང་ང་ཚོས་ཞུ་ཡ་དེ་གཙོ་བོ་ད་རྩ་རྫས་དེ་ཚོ་གི་ཁྱད་ཆོས་ནང་བསྡུས་བསྡུས་ནང་ཞུས་ཡིན་པ། དེ་རིང་ངས་ད་རྩ་རྫས་དང་པོ་ནས་རྩ་རྫས་10པ་བར་དུ་ཅིག་ཞུས་ཡོད་ར། ད་ཚེ་ཚང་མ་ད་གིན་གོང་ནས་ཞུ་ཡ་ནང་སྤྱིར་བཏང་གི་འཆར་གཞི་དེ་རྩ་རྫས་དང་པོ་ནས་རྩ་རྫས་20བར་དུ་ཞུ་ཡ་འཆར་གཞི་ཡིན་ར། ཡིན་པ་ཚང་མ་སྡེབ་གཅིག་ལ་ཞུས་ན་ཏོག་ཙམ་མང་པོ་ཆགས་འགྲོ་དུ་བསམ་སོང་ར། དེ་གི་དེ་རིང་ངས་རྩ་རྫས་དང་པོ་ནས་རྩ་རྫས་10པ་བར་དུ་གི་ད་ངོ་སྤྲོད་མ་སོང་བསྡུས་བསྡུས་ཅིག་ཞུ་ཡ་ཡིན། དེ་ནས་ད་འདི་རྗེས་མ་དེ་ལ་ང་ཚོས་ད་ག་རང་ད་གིན་གོང་ནས་ཞུ་ཡ་ནང་རྩ་རྫས་11ནས་རྩ་རྫས་20ཐམ་པ་འདི་བར་དུ་དེ་ང་ཚོས་ལེ་ཚན་རྗེས་མ་དེ་ནང་ལ་ཞུ་གི་ཡིན། དེ་ཐུགས་རྗེ་གནང་།